༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁྲི་རྩེ་དགོན་པ་གི་དཔེ་མཛོད་ཁང་དབུ་འབྱེད་གནང་བ་དང་སྦྲགས་བཀའ་སློབ་གནང་བ། དཔལ་རྒྱལ་དབང་ཀརྨ་པ་མཆོག་གིས་སྤྱི་ཟླ་10ནང་ཚུད་རྒྱ་གར་དུ་ཕྱིར་ཕེབས་གནང་རྒྱུ་ཡིན་པ་གསུངས་པ། རྒྱ་ནག་གིས་སྒྲིག་ཁྲིམས་གསར་པ་ཞིག་གཏན་འབེབས་ཀྱིས་བོད་ཀྱི་སྤྱི་ཚོགས་ཁྲོད་ཀྱི་བྱེད་སྒོ་དག་གི་ཐོག་དམ་དྲག་བྱེད་བཞིན་ཡོད་པ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་རབ་གནས་ས་ཁྱི་ལོ་2145ཟླ་བ་6པ་གི་ཚེས་19དང་2018སྤྱི་ཟླ་7པ་གི་ཚེས་31གཟའ་མིག་དམར་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ང་ཆོས་ཅན། བོད་མི་གི་བླ་ན་མེད་པ་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚེས་29ཉིན་ལ་དྭགས་ཁྲི་རྩེ་དགོན་པ་གི་དཔེ་མཛོད་ཁང་དང་ཤེས་ཡོན་ལྟེ་གནས་ཁང་དབུ་འབྱེད་རབ་གནས་མཛད་འདུག། བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་གནས་ཚུལ་སྤེལ་བ་ལྟར་ན། ༸གོང་ས་མཆོག་ཞི་བའི་ཚལ་ཕོ་བྲང་ནས་རྒྱང་ཐག་སྤྱི་ལེ་15ཙམ་གྱི་ས་ལ་ཆགས་པ་གི་ལ་དྭགས་ཁྲི་རྩེ་དགོན་ཚུལ་ཁྲིམས་རྣམ་དག་གླིང་གིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་ཞབས་སོར་འཁོད་ནས་ཁྲི་རྩེ་དགོན་པ་གི་དཔེ་མཛོད་ཁང་དང་ཤེས་ཡོན་ལྟེ་གནས་ཁང་དབུ་འབྱེད་རབ་གནས་མཛད་པ་དང་སྦྲགས་སྣང་གསལ་མར་མེ་ཞལ་ཕྱེ་གནང་འདུག། ༸གོང་ས་མཆོག་བཞུགས་ཁྲི་ལ་ཞབས་སོར་འཁོད་མཚམས་ཁྲི་རྩེ་རིན་པོ་ཆེ་མཆོག་གིས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེར་བཀའ་སློབ་སྩལ་སྐབས། ཁོང་ཉིད་ལ་དྭགས་ནང་ཐེངས་མང་པོ་ཆིབས་བསྒྱུར་གནང་ཡོད་ཅིང་། ད་བར་ཁུལ་དེ་ལ་འཛུགས་སྐྲུན་ཡར་རྒྱས། སློབ་གྲྭ་ཁག་ཡར་རྒྱས་འགྲོ་བཞིན་པ་དང་། མགྲོན་ཁང་དང་ཚོང་ཁང་ཡང་ཇེ་མང་དུ་འགྲོ་བཞིན་པ་གི་དུས་མཚུངས། དགོན་པ་ཁག་གི་གྲྭ་པ་ཚོ་བཙན་བྱོལ་བོད་མི་གི་གདན་ས་ཁག་ཏུ་སློབ་གཉེར་མཛད་མཁན་ཡང་ཇེ་མང་ཡིན་པ་དང་། དེ་ལ་བརྟེན་ནས་དགོན་པ་ཁག་ཏུ་བསླབ་པ་སློབ་གཉེར་གང་འཚམ་ཇེ་ལེགས་སུ་ཕྱིན་ཏེ་ཕྱི་དངོས་པོ་ཡར་རྒྱས་དང་། ནང་ཆོས་སློབ་གཉེར་ཐད་ལའང་ཡར་རྒྱས་ཕྱིན་ནས་ཧ་ཅང་ཡག་པོ་བྱུང་འདུག། ཕྱི་དངོས་པོ་ཡར་རྒྱས་དེ་རང་ཤུགས་ཀྱིས་འགྲོ་རྒྱུ་རེད། ཡིན་ནའང་ཕྱི་དངོས་པོ་ཡར་རྒྱས་ཁོ་ན་གི་དགོས་མཁོ་བསྐྲུན་ཐུབ་མིན་ཐོག་བསམ་བློ་གཏོང་དགོས་པ་ཞིག་ཆགས་ཡོད། གང་ཉིད་ནས་དུས་རྟག་ཏུ་གསུང་བཞིན་པ་ནི་ཡུ་རོབ་དང་ཨ་རི་སོགས་སུ་ཕྱི་དངོས་པོ་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་ཡོད། ཨེ་ཤ་ཡ་དང་དེའི་ནང་ནས་ནང་པ་གི་ཡུལ་གྲུ་དཔེར་ན་ཉི་ཧོང་ལྟ་བུ་ལ་མཚོན་ན་འཕྲུལ་ཆས་དང་། དངོས་པོ་ཡར་རྒྱས་ཧ་ཅང་ཕྱིན་ཡོད། འོན་ཀྱང་དངོས་པོ་ཡར་རྒྱས་ཕྱིན་པ་དེ་གིས་མི་བོ་གི་སེམས་ནང་ཞི་བདེ་ཡོད་པ་ཞིག་དང་དངོས་གནས་བྱམས་བརྩེ་ལྡན་པ་ཞིག་ཆགས་ཀྱི་ཡོད་དམ་མེད་ཟེར་ན་དེ་མེད་པ་འདྲ་ཞིག་འདུག་ཅེས་དང་། ཡང་གོང་ས་མཆོག་གིས་མུ་མཐུད་གང་ཉིད་ཀྱིས་ད་ཐེངས་ཟངས་དཀར་དུའང་ཁ་ཆེ་དང་ནང་པ་གི་བར་འགྲིག་མཐུན་ཡོང་རྒྱུ་ལ་སྐུལ་མ་གནང་ཡོད་ལ། ས་ཁུལ་འདི་ཡང་རིས་མ་ཆད་པ་གི་ཆོས་བརྒྱུད་ཚང་མ་འཆམ་མཐུན་བྱ་རྒྱུ་གི་ཡིག་ཆ་ཕུལ་ཡོད་པ་ལ་ཧ་ཅང་ཐུགས་དགྱེས་ཚོར་བྱུང་ཡོད་པ་གི་སྐོར་སོགས་ཀྱི་བཀའ་སློབ་སྩལ་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁྲི་རྩེ་དགོན་པ་གི་ཤེས་རབ་སྐྱེད་ཚལ་གླིང་དཔེ་མཛོད་ཁང་དབུ་འབྱེད་གནང་བ་དང་སྦྲགས་བཀའ་སློབ་སྩལ་བ་གི་ཞིབ་ཕྲ་གི་གནས་ཚུལ་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ཟླ་7པའི་ཚེས་29ཉིན་རྒྱ་གར་བྱང་ཕྱོགས་ལ་དྭགས་ཁྲི་རྩེ་དགོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཤེས་རབ་སྐྱེད་ཚལ་གླིང་དཔེ་མཛོད་ཁང་དབུ་འབྱེད་རབ་གནས་དང་ས་གནས་མང་ཚོགས་ལ་བླང་དོར་བཀའ་སློབ་སྩལ་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ལྡུམ་ར་དང་ཟངས་དཀར་མཁར་དཀྱིལ་སོགས་སུ་ཉིན་གྲངས་20ལྷག་གི་རིང་དུ་ས་གནས་མང་ཚོགས་ལ་གསུང་ཆོས་དང་བཀའ་སློབ་མཇལ་ཁྲིད་སོགས་གནང་སྟེ་ལ་དྭགས་ལྷས་རུ་ཞབས་སོར་བདེ་བར་འཁོད་ཡོད་པ་དང་། སྤྱི་ཚེས་29ཉིན་ལ་དྭགས་ཁྲི་རྩེ་དགོན་པའི་དགོན་བདག་ཁྲི་རྩེ་རིན་པོ་ཆེ་མཆོག་གིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞི་བའི་ཚལ་ཕོ་བྲང་ནས་ཁྲི་རྩེ་དགོན་པར་ཆིབས་བསྒྱུར་བསྐྱངས་ཏེ་ཤེས་རབ་སྐྱེད་ཚལ་གླིང་དཔེ་མཛོད་ཁང་དབུ་འབྱེད་རབ་གནས་དང་ས་གནས་སེར་སྐྱ་མང་ཚོགས་2500ལྷག་ལ་བླང་དོར་བཀའ་སློབ་སྩལ་ཡོད་པ་དང་། ཐོག་མར་ཁྲི་རྩེ་རིན་པོ་ཆེ་སྐུ་ཕྲེང་དགུ་པ་ངག་དབང་འཇམ་དབྱངས་བྱམས་པ་བསྟན་འཛིན་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་འབྲེལ་ཏེ་གནད་ཡོད་ཀྱི་སྐུ་མགྲོན་དང་ས་གནས་མང་ཚོགས་རྣམས་ལ་འཚམས་འདྲི་ཞུས་པའི་རྗེས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་ཁུར་ཆེན་པོ་བཞེས་ཏེ་འགྲོ་བ་མིའི་རིན་ཐང་གོང་མཐོར་གཏོང་བ་དང་། ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ། བོད་ཀྱི་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བཅས་ཀྱི་སྐོར་ངོ་སྤྲོད་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་དོན་དུ། འཛམ་གླིང་འདིའི་སྟོབས་ལྡན་གྱི་རྒྱལ་ཁབ་མང་པོ་ཞིག་གི་ནང་དུ་ཕྱི་དངོས་པོ་ཡར་རྒྱས་ཕྱིན་པ་གཅིག་པུས་མིའི་རིགས་ལ་བདེ་སྐྱིད་བསྐྲུན་ཐུབ་ཀྱི་མེད་པ་དང་། མི་རྣམས་ཀྱི་སེམས་ལ་ཞི་བདེ་འབྱུང་གི་མེད་པའི་སྐོར་ལ་གསུངས་ཏེ། ས་ད་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་གིས་ད་མིའི་ཅིག་གི་དགོས་མཁོ་འདང་གི་འདུག་ག་མི་འདུག་ག་ད་འདི་བསམ་བློ་བཏང་དགོས་རེད་ཤག་ད་ངས་ནམ་རྒྱུན་རྟག་པར་ཟེར་བསྡད་དེ་རེད། ཡུ་རོབ་དང་ཅིག་ཨ་མི་རི་ཀ་དང་ཅིག་གི་ལུང་པ་འདི་ཚོའི་ནང་ལོགས་ལ་དངོས་པོ་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་ཡོད་རེད། ཨེ་ནི་ཨེ་ཤེ་ཡ་དེའི་ནང་ཚན་ནས་ནང་པའི་ལུང་པ། དཔེར་ན་ཉི་ཧོང་ཆ་བཞག་ན། ད་འཕྲུལ་ཆས་ཡར་རྒྱས། དངོས་པོ་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ད་ཡིན་ནའི་ད་དངོས་པོ་ཡར་རྒྱས་ཕྱིན་པ་དེ་གིས་མིའི་སྤྱི་ཚོགས་ཅིག་སེམས་ལ་ཞི་བདེ་ཡོད་པ་ཅིག་དང་། ཅིག་དངོས་གནས་བྱམས་བརྩེ་ལྡན་པ་ཅིག་ཆགས་ཀྱི་འདུག་ག་མི་འདུག་ག་ཟེར་ལབ་ན། དེ་མེད་པའི་བཟོ་ཞིག་འདུག་ག། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་དོན་དུ། འགྲོ་བ་མིའི་རིགས་ཀྱི་སེམས་རྒྱུད་ལ་ཞི་བདེ་དང་བྱམས་བརྩེ། བདེ་སྐྱིད་སོགས་ཇི་ལྟར་འབྱུང་དགོས་པའི་སྐོར་ལ་གསུངས་དོན། ད་ཞི་བདེ་ཟེར་ཡ་དེ་གཙོ་བོ་ཅིག་རང་གཅིག་པུ་བསམ་བློ་བཏང་བསྡད་པ་ཡིན་ན། ཨེ་ནི་ཅིག་གི་སྣང་སྲིད་ག་ལེ་ག་ལེ་ལ་ཡ་ཅིག་གི་སྣང་སྲིད་དགྲ་ལ་ཤར་ཡ་ཅིག་འདུག་ག། ད་གཞན་གཅེས་འཛིན་བྱས་ནས་གཞན་ལ་བརྩེ་བ་ཡོད་པ་ཡིན་ན། ཨེ་ནི་ག་ལེ་ག་ལེ་ཡ་སྣང་སྲིད་གཉེན་ལ་ཤར་ཐུབ་ཡ་ཅིག་གི་དེ་འདྲ་ཞིག་འདུག་ག། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་ཐོག་གི་མི་རྣམས་ཀྱི་སེམས་ལ་ཞི་བདེ་མེད་པའི་རྐྱེན་གྱིས། མིའི་ཕན་ཚུན་བར་ལ་གྲལ་རིམ་གྱི་ཐོག་ནས་ཐུབ་ཚོད་བྱེད་པ་དང་། དཔལ་འབྱོར་གྱི་ཐོག་ནས་བཤུ་གཞོག་གཏོང་བ། ཆབ་སྲིད་ཀྱི་ཐོག་ནས་ང་ཚོ་དང་ཁྱེད་ཚོ་དང་རྒྱལ་ཁབ་ཕན་ཚུན་བར་ལ་འཐབ་རྩོད་འབྱུང་གི་ཡོད་པ་སོགས་ཀྱི་སྐོར་ལ་གསུངས་ཏེ། གཅིག་དཔེར་ན་གྲལ་རིམ་གྱི་ཐོག་ནས་མིས་མི་ལ་ཐུབ་ཚོད་བྱེད་ཡ། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་གཅིག་གི་མི་ལ་ཡ་ཨེགས་པི་ལོ་ཊེ་ཤན་བཤུ་གཞོག་གཏོང་ཡ། ཨེ་ནི་གཅིག་གི་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་གཅིག་གི་ང་ཚོ་དང་ཁོ་ཚོ་ཟེར་ཡ་དེའི་ཐོག་ནས་དཔེ་འཐབ་རྩོད་ཤུགས་ཆེན་པོ། ཨེ་ནི་རྒྱལ་ཁབ་ཕན་ཚུན་གྱི་འཐབ་རྩོད་དེ་འདྲས་ཀྱི་ཐོག་ནས་གང་ལྟར་སེམས་མ་དུལ་བའི་རྐྱེན་བྱས་ནས་འཛམ་བུ་གླིང་འདི་སྒང་ལ་སྡུག་བསྔལ་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་འདུག་ག། དེ་བཞིན་དུ་དེང་སང་གི་དུས་སྐབས་འདྲ་དངོས་ཡོད་ཀྱི་གནས་ཚུལ་ལ་བྱམས་བརྩེ་སྤེལ་བ་ལ་སྨོན་ལམ་བརྒྱབ་ནས་བྱམས་བརྩེ་སྤེལ་བ་མ་ཡིན་པར། མི་རིགས་དང་ཆོས་ལུགས་ཀྱི་དབྱེ་བ་མེད་པར་ཚང་མས་ཤེས་ཡོན་སློབ་གཉེར་གནང་བ་ལ་བརྟེན་ནས་བྱམས་བརྩེ་སྤེལ་རྒྱུ་དེ་གལ་ཆེན་ཡིན་ཞེས་གསུངས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱལ་མཚན་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་སྤྱི་ཟླ་11གི་ནང་ཚུད་རྒྱ་གར་དུ་ཚུར་ཕེབས་གནང་རྒྱུ་ཡིན་པ་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་སྤྱི་ཟླ་7པ་གི་ཚེས་30ཉིན་གྱི་བཅར་འདྲི་གི་ལས་རིམ་ཞིག་གི་ཐོག་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་གིས་སྐུ་དངོས་ནས། རྒྱ་གར་ནི་བོད་མི་གི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ཕ་ཡུལ་གཉིས་པ་ལྟ་བུ་གྱུར་བ། བོད་མི་གི་སྒྲིག་འཛུགས་ཀྱི་ལྟེ་གནས། དེ་བཞིན་ཧི་མ་ལ་ཡ་དང་བོད་མི་རྗེས་འཇུག་གི་གནས་ཡུལ་ལྟེ་བ་ཆགས་ཡོད་པས། རྒྱ་གར་དུ་ཚུར་ཕེབས་གནང་རྒྱུ་ལས་ཚུར་ཐོན་གནང་རྒྱུ་གི་དགོངས་པ་གང་ཡང་མེད་ཅེས་འགྲེལ་བརྗོད་གནང་བ་དང་། དུས་ཚོད་ག་དུས་ཙམ་ལ་ཚུར་ཕེབས་གནང་རྒྱུ་གི་དགོངས་པ་བཞེས་མིན་བཀའ་འདྲི་ཞུས་པ། རྒྱལ་ཀརྨ་པ་རིན་པོ་ཆེ་མཆོག་གིས་འདི་ལོ་གི་སྤྱི་ཟླ་11གི་ནང་དབུས་བོད་མི་གི་སྒྲིག་འཛུགས་ཀྱི་བླ་ཆེན་རྣམ་པ་ཚོགས་འདུ་ཞིག་གོ་སྒྲིག་གནང་བཞིན་པ་དེ་ལ་ངེས་པར་དུ་ཚུར་ཕེབས་གནང་རྒྱུ་ཡིན་ཞེས་བཀའ་གནང་ཡོད་པ་རེད། རྒྱ་གར་དུ་ཚུར་ཕེབས་གནང་རྒྱུ་གི་གནད་དོན་ཐད་རྒྱ་གར་གཞུང་དང་བཀའ་བསྡུར་གནང་བཞིན་པ་དང་། དེའང་སྤྱི་ཚོགས་ནང་རྒྱལ་ཀརྨ་པ་རིན་པོ་ཆེ་མཆོག་རྒྱ་ནག་ཏུ་ཕེབས་སྲིད་པའི་སྐོར་སོགས་དཀྲོག་གཏམ་འདྲ་མིན་ཞིག་ཁྱབ་སྤེལ་མཛད་བཞིན་པ་དེ་དག་ལ་གསལ་བཤད་ཞུ་ཆེད་ཡིན་པ་གསུངས་ཤིང་། དེ་སྔ་དང་མི་འདྲ་བར་བར་སྐབས་ནས་རྒྱ་གར་གཞུང་གི་ཆེས་མཐོ་བའི་དཔོན་རིགས་ཁག་དང་འབྲེལ་བ་གནང་བཞིན་ཡོད་པ་གསལ་བཤད་གནང་བའི་ཁར། ལོ་ཤས་ནས་བཟུང་རྒྱ་གར་གཞུང་གི་གནང་སྟངས་དང་གཟིགས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་གང་འཚམ་ཕྱིན་ཡོད་པ་ཡང་གསལ་བཤད་གནང་ཡོད་པ་རེད། འདི་གི་སྐོར་ང་ཚོ་གླེང་མོལ་གྱི་ལེ་ཚན་ནང་ཞིབ་ཕྲ་གསན་ཐུབ་ཀྱི་རེད། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་བོད་རང་སྐྱོང་ལྗོངས་ས་ཁུལ་ཁག་ཅིག་ལ་གཟིགས་སྐོར་ཕེབས་ཡོད་ཀྱང་། ད་བར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་གང་ཡང་ཕྱིན་མེད་ཅེས་བོད་མི་གི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་གསུངས་འདུག། སྤྱི་ཟླ་7པ་གི་ཚེས་25ནས་28བར་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་བོད་ཀྱི་རྒྱལ་ས་ལྷ་ས་གི་ཇོ་ཁང་དང་ཕོ་བྲང་པོ་ཏ་ལ། ཉིང་ཁྲི་དང་ལྷོ་ཁ་གཙོ་བོ་བྱས་པའི་ས་གནས་ཁག་ཅིག་ལ་གཟིགས་སྐོར་ཕེབས་ཡོད་ཀྱང་། བོད་ནང་གི་བོད་མི་གི་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་ཕྱིན་མེད་པ་སྟེ། དཔེར་ན། ཉེ་བའི་ཆར་བོད་ནང་གི་བོད་མི་ཚོས་ཁོར་ཡུག་སྲུང་སྐྱོབ་ཐོག་སྐད་ཆ་བཤད་པ་ཡིན་ན། དེ་ལ་ཉན་འཇོག་བྱེད་རྒྱུ་ཕར་བཞག། ཁ་བྲལ་གྱི་མིང་བཏགས་ནས་དམ་དྲག་བྱེད་རྒྱུ་དང་། དེ་བཞིན་དུ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཡར་རྒྱས་འགོག་ཐབས་ཆེད་དུ་བར་ལམ་བྱས་ནས་སྤྱི་ཚོགས་དྲ་ལམ་ཁག་ལ་དམིགས་བསལ་དམ་དྲག་བྱེད་རྒྱུ་མཚོན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྡུག་ཏུ་མ་གཏོགས་དྲག་ཏུ་ཕྱིན་མེད་ཅེས་བོད་མི་གི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ལ་གསུངས་ཡོད་པ་རེད། སྲིད་བློན་ལི་ཁེ་ཆང་བོད་ཀྱི་རྒྱལ་ས་ལྷ་ས་གི་ཇོ་ཁང་དུ་གཟིགས་སྐོར་ཕེབས་ཡོད་ཀྱང་། འདི་ལོ་གི་སྤྱི་ཟླ་2པ་གི་ནང་ལྷ་ས་གི་ཇོ་ཁང་ལ་མེ་ལྕེ་ཚབས་ཆེ་བྱུང་བའི་རྒྱུ་རྐྱེན་སྐོར་ཁ་གསལ་གསལ་བཤད་གནང་དགོས་པ་ཞིག་ཆགས་ཡོད་ཀྱང་། དེ་གི་སྐོར་ལ་ཁ་གསལ་གང་ཡང་གསུངས་མི་འདུག་ལ། གང་ལྟར་རྒྱ་ནག་གི་ཆེས་མཐོ་བའི་དཔོན་རིགས་ཤིག་བོད་ལ་གཟིགས་སྐོར་ཕེབས་པ་ཙམ་གྱིས་བོད་ནང་གི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་ཡོང་བ་ཞིག་མཚོན་ཐུབ་ཀྱི་མེད་ཅེས་སོགས་གསུངས་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་ཆགས་སུ་དཔལ་འབྱོར་ལས་ཁུངས་ནས་བོད་རང་བདེན་པ་གི་ལས་འགུལ་ཚོགས་ཆུང་གི་ལས་དོན་མཛད་ཚུལ་གྱི་སྦྱོང་བརྡར་གནང་བའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་ལྷོ་ཕྱོགས་དང་དབུས་ཀྱི་བོད་མིའི་གཞིས་ཆགས་ཁག་གི་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་ཚོགས་མི་རྣམས་ལ། ལས་དོན་ཞུ་སྒོ་སྔར་ལྷག་ཚགས་ཚུད་ཡར་རྒྱས་ཡོང་ཐབས་སོགས་ཀྱི་ཐད། ཉིན་གཉིས་ཀྱི་རིང་ཟབ་སྦྱོང་གནང་རྒྱུ་དབུ་འཛུགས་གནང་སོང་། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་ བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་ཡན་ལག་ས་གནས་ཁག་80་མ་ཟིན་ཙམ་ཞུས་པ་དེ་དག་འདི་ལོ་སྤྱི་ཟླ་6་པའི་ནང་གསར་དུ་འོས་འདེམས་བསྐོ་གཞག་བྱུང་བ་རྣམས་ཀྱི་ནང་ནས། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔ་དང་སྦེང་ལོར། དེ་བཞིན་རྒྱ་གར་དབུས་ཀྱི་ཨོ་རི་ས་དང་བན་དྷ་ར་བཅས་བོད་མིའི་ས་གནས་ཁག་བརྒྱད་ཀྱི་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་ཚོགས་མི་མི་གྲངས་21་སྐོར་ཞིག་ཡོད་པ་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་ཐོག་སྦེལ་ཀོབ་ལུགས་བསམ་གཞིས་ལས་ཁང་གིས་མཉམ་རུབ་གནང་སྟེ། ཟླ་བ་འདིའི་ཕྱི་ཚེས་26་དང་27་ཉིན་གཉིས་རིང་སྦེལ་ཀོབ་ལུགས་བསམ་མཉམ་འབྲེལ་ཚོགས་ཁང་གི་ནང་དུ་གོང་ཞུས་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་ཚོགས་མི་རྣམས་ལ་ལས་དོན་ཞུ་སྒོ་སྔར་ལྷག་ཚགས་ཚུད་ཡར་རྒྱས་ཡོང་ཐབས་སོགས་ཀྱི་ཐད་ཟབ་སྦྱོང་གནང་རྒྱུ་དབུ་འཛུགས་གནང་སོང་ལ། དེ་ཡང་ཟབ་སྦྱོང་དབུ་འཛུགས་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་དཔྱ་ཁྲལ་ཚན་པའི་འགན་འཛིན་རིན་ཆེན་ལགས་ནས་སྐབས་དེར་ཟབ་སྦྱོང་གནང་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་སྐབས་ཁོང་གིས་གསུང་ཡ་ལ། ད་རེས་ང་ཚོ་ཟབ་སྦྱོང་འདི་ཚོགས་དགོས་པའི་གི་དགོས་པ་རྒྱུ་མཚན་འདི་གཙོ་བོ་ད་ང་རང་ཚོ་ས་གནས་རང་བདེན་ཚོགས་ཆུང་གི་ལས་དོན་གནང་ཕྱོགས་དེ་ཨ་ནི་སྔར་ལྷག་ཚགས་ཚུད་དང་ཨ་ནི་ཚོགས་མི་མང་ཆེ་ཡང་གསར་པ་དེ་འདྲའི་བདམས་ཐོན་བྱུང་ཡོད་དུས་ག་ནས་རྩིས་ཁྲ་ཉར་འཇོག་ལ་སོགས་པའི་སྐུ་ངལ་འཕྲད་ཀྱི་ཡོད་པ་ཡིན་དུས་ཨ་ནི་རྩིས་ཁྲ་ཉར་འཇོག་བྱས། ཨ་ནི་ཁྲིམས་དང་སྒྲིག་གཞི་གོ་རྟོགས་སྤེལ་ཡ་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་གི་དཔྱ་ཁྲལ་བཟོ་ཕྱོགས་དང་སྐོར་ལ་ཨ་ནི་ཨེ་འདྲས་ཟེར་ནས་ཟབ་སྦྱོང་གནང་ཡས་ཀྱི་ཨེ་འདྲས་གོ། མཛད་སྒོའི་ཐོག་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ཀྱིས་རང་གི་ཉམས་མྱོང་དང་འབྲེལ་ཏེ། བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་ཚོགས་མི་རྣམ་པས་དཔྱ་ཁྲལ་ལག་དེབ་གསར་བཟོ་དང་། ནོར་བཅོས་སོགས་ཀྱི་ཐད་སྒྲིག་གཞི་དང་མཐུན་པའི་སྒོ་ནས་དག་མཆན་བསྐྱོན་ཏེ། གཞུང་གི་སྒྲིག་གཞི་སོར་གནས་དགོས་པ་གསུངས་གནང་སོང་། རེད་བ། ང་ཚོའི་གཞུང་གི་མི་ཡིན་པའི་ཆ་ནས་རེད་བ། གཞུང་གིས་གཏན་འབེབས་བྱས་བཞག་པའི་གི་ཁྲིམས་དང་སྒྲིག་གཞི་འདི་ཚོ་ད་དཔེ་དེ་སོར་གནས་བྱེད་དགོས་ཡ་དེ་ད་ང་ཚོའི་གི་འགན་གཙོ་བོ་འདྲ་བོ་དེ་ཆགས་བསྡད། དེ་འདྲས་བྱེད་དུས་རེད་བ། ད་ང་ཚོ་རང་བཙན་ཚོགས་ཆུང་སུ་ཡིན་པ་ཡིན་ནའི་རེད་བ། ད་ང་ཚོ་ཁུངས་ལྡན་གྱི་ཡིག་ཆ་འཁྱེར་བྱས་འཁྱེར་ཡོང་གི་ཡོད་པ་ཡིན་ན་ཡིན་དང་ཡིན། ཨ་མ་ཡིན་ཤག་དང་ནུ་མ་ནུ་ཤག་ཟེར་བྱས་རེད་བ། དངོས་གནས་ད་དཔེ་ང་ཚོ་དག་མཆན་ག་པར་རྒྱག་དགོས་ཀྱི་ཡོད་ནའི་རྒྱག་ཡས་དེ་ད་ས་གནས་འགོ་འཛིན་ལས་འགན་འདྲ་བོ་ཆགས་བསྡད་ཡོད། ད་ལན་ཉིན་གཉིས་ཀྱི་ཟབ་སྦྱོང་འདིའི་ནང་དཔལ་འབྱོར་ལས་ཁུངས་ཀྱི་དཔྱ་ཁྲལ་ཚན་པའི་འགན་འཛིན་དྲུང་གཞོན་རིན་ཆེན་ལགས་དང་། དཔལ་འབྱོར་ལས་ཁུངས་ཀྱི་གྲངས་ཐོ་ཚན་པའི་འགན་འཛིན་དྲུང་ལས་པ་སྐལ་བཟང་ཆོས་སྒྲོན་ལགས་རྣམ་གཉིས་ནས་དཔྱ་ཁྲལ་ལག་དེབ་གསར་བཟོ་དང་བོར་བརླག་དེ་བཞིན་ནོར་བཅོས་དང་གཞན་ཡང་དཔྱ་ཁྲལ་བསྡུ་ཕྱོགས་དང་རྩིས་ཁྲ་ཉར་ཕྱོགས་སོགས་ཀྱི་ཐད་ཟབ་སྦྱོང་གནང་གི་ཡོད་པ་རེད་འདུག། གྲངས་ཐོ་ཚན་པའི་གི་འགན་འཛིན་དྲུང་ལས་སྐལ་བཟང་ཆོས་སྒྲོན་ལགས་ནས་ཨ་ནི་ང་ཚོ་དཔྱ་དེབ་གསར་བཟོ་དང་བོར་བརླག་ནོར་བཅོས་དེ་ཚོ་ག་འདྲས་གནང་དགོས་ཡོད་མེད། ཨ་ནི་དེ་གནང་དུས་ཨ་ནི་འགེངས་ཤོག་ག་འདྲས་བཀང་དགོས་ཡོད་མེད། དེ་ལ་རྒྱབ་ལྗོངས་ཀྱི་ཨ་ནི་ཡིག་ཆ་ག་རེ་དགོས་ཡོད་མེད་དེ་ཚོ་སྒང་ལ་ཨ་ནི་གྲངས་ཐོ་ཚན་པའི་འགན་འཛིན་སྐལ་བཟང་ལགས་ཀྱིས་གནང་དགོས་རེད། ཨ་ནི་སྤྱིར་བཏང་ང་ཚོ་དཔྱ་ཁྲལ་བསྡུ་ཕྱོགས་སྐོར་ལ་ཨ་ནི་ང་ཚོ་དཔྱ་ཁྲལ་ཚན་པའི་འགན་འཛིན་ནས་འདྲས་ཟེར་ནས་ངོ་སྤྲོད་ཞུ་ཡ་ཡིན། དེ་ཡང་ད་ལོ་དཔལ་འབྱོར་ལས་ཁུངས་ཀྱི་ཟབ་སྦྱོང་ཐོག་མ་དེ་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་དང་། དེ་བཞིན་རྒྱ་གར་བྱང་ཤར་དང་གཞན་ཡང་ཧི་མ་ཅལ་མངའ་ཁུལ་གྱི་ས་གནས་ཁག་གི་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་ཚོགས་མི་རྣམས་ལ་ཟབ་སྦྱོང་སྔ་རྗེས་རིམ་པས་གནང་བའི་རྗེས་སུ་ད་ལན་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཟབ་སྦྱོང་དེ་བཞིན་གནང་བཞིན་པ་དང་། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ནས་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་ཚོགས་མི་རྣམས་ལ་ལས་དོན་ཞུ་ཕྱོགས་སྐོར་ཟབ་སྦྱོང་གནང་ཡ་དེ་ནི་ཕྱི་ལོ་2015་ལོར་ཐོག་མར་དབུ་འཛུགས་གནང་སྟེ་ལོ་གསུམ་རེའི་མཚམས་སུ་ཟབ་སྦྱོང་གནང་རྒྱུའི་ཐག་གཅོད་བྱུང་བ་ལྟར། ད་ལན་གྱི་ཟབ་སྦྱོང་དེ་ནི་ཐེངས་གཉིས་པ་ཞིག་ཆགས་ཀྱི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་གིས་སྒྲིག་ཁྲིམས་གསར་པ་ཞིག་གཏན་འབེབས་ཀྱིས་ཁྲིམས་འགལ་གྱི་སྒྲིག་འཛུགས་ཟེར་བ་ལ་ཁ་གཡར་ནས་བོད་པ་གི་སྤྱི་ཚོགས་ཁྲོད་ཀྱི་བྱེད་སྒོ་དག་གི་ཐོག་དྲག་གནོན་བྱེད་བཞིན་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་གཟའ་ཉི་མ་ཞིབ་འཇུག་སྙན་ཐོ་ཞིག་འདོན་སྤེལ་བྱས་པའི་ནང་བཀོད་དོན། རྒྱ་ནག་གཞུང་གིས་ཁྲིམས་འགལ་ནག་ཚོང་ལ་རྡུང་རྡེག་གཏོང་བ་ཟེར་བ་ཁ་གཡར་ནས་བོད་ཀྱི་ས་ཁུལ་ཁག་ཏུ་གཞུང་དང་ཆབ་སྲིད་ཀྱི་ལངས་ཕྱོགས་མི་མཐུན་པ་དོགས་པ་ཅན་གྱི་མི་རྣམས་དང་ཚོགས་པ་བཅས་ཀྱི་ཐོག་དྲག་གནོན་བྱེད་བཞིན་པ་དང་། ད་ལྟ་བོད་མི་གི་སྲོལ་རྒྱུན་བྱེད་སྒོ་དང་མི་མང་འདུ་འཛོམས་ཀྱི་རིགས། དེ་བཞིན་བླ་སྤྲུལ་དང་སྡེ་བ་གི་འགོ་བ་ཚོ་སྤྱི་ཚོགས་ཁྲོད་ཀྱི་རྩོད་རྙོག་རིགས་བར་འདུམ་བྱེད་པའི་རིགས་ཀྱང་ཁྲིམས་འགལ་དུ་ངོས་འཛིན་བྱེད་བཞིན་ཡོད་སྐོར་སོགས་བཀོད་འདུག། ཤོག་གྲངས་101་ཡོད་པའི་ཞིབ་འཇུག་སྙན་ཐོ་དེ་གི་ནང་དུ་རྒྱ་ནག་གཞུང་གིས་ཁྲིམས་འགལ་གྱི་ཚོགས་པ་ཟེར་བ་ལ་ཁ་གཡར་ནས་ཐ་ན་བོད་མི་ཚོ་གི་ཉིན་རྒྱུན་གྱི་མི་ཚེ་སྐྱེལ་སྟངས་ལའང་བཀག་སྡོམ་གྱིས་གཞུང་གི་ཆོག་མཆན་མེད་པར་འདུ་འཛོམས་བྱས་པ་ཙམ་གྱིས་ཉེས་ཆད་གཅོད་ཀྱི་ཡོད་སྐོར་སོགས་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གི་རྒྱ་ནག་ཐད་ཀྱི་ལས་དོན་འགན་འཛིན་སོ་ཕི་ཡ་རི་ཆར་སན་གྱིས་གསུངས་འདུག། ད་ལོ་སྤྱི་ཟླ་2་པ་གི་ནང་བོད་རང་སྐྱོང་ལྗོངས་སྤྱི་བདེ་ལས་ཁུངས་ཀྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་བོད་མི་ཚོ་སོ་སོ་གི་སྐད་ཡིག་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ལས་འགུལ་རིགས་ཀྱང་སྤེལ་མི་ཆོག་པར་བཙན་བཀའ་བཏང་ཡོད་པ་དང་། ལས་འགུལ་དེ་དག་གི་བརྒྱུད་བོད་མི་ཚོས་གོང་ས་ཏཱ་ལའི་བླ་མ་མཆོག་ལ་རྒྱབ་སྐྱོར་གྱི་རྣམ་པ་མཚོན་གྱི་ཡོད་ལུགས་ཀྱིས་བཀག་སྡོམ་སྟངས་འཛིན་ནན་པོ་བྱས་ཏེ་བོད་མི་ཚོ་ལ་གཞི་རྩ་གི་འགྲོ་བ་མིའི་ཐོབ་ཐང་གང་ཡང་མེད་སྐོར་སོ་ཕི་ཡ་རི་ཆར་སན་གྱིས་སྐྱོན་བརྗོད་གནང་བ་དང་སྦྲགས། རིང་མིན་སྤྱི་ཟླ་8པ་གི་ནང་རྒྱ་ནག་གིས་རྒྱལ་སྤྱི་གི་ཁྲིམས་ལུགས་གཞིར་བཟུང་མི་རིགས་དབྱེ་འབྱེད་ཀྱི་སྲིད་ཇུས་ལག་ལེན་བསྟར་མིན་ཞིབ་འཇུག་སྐོར་རྒྱལ་ཚོགས་ཀྱི་འབྲེལ་ཡོད་ཚན་པ་དང་སྲིད་གཞུང་དག་གིས་སྟངས་འཛིན་ནན་པོ་གནང་དགོས་པའི་འབོད་སྐུལ་ཞུས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སུད་སི་རུ་དུས་འཁོར་དབང་ཆེན་བསྩལ་ཏེ་ལོ་ངོ་33འཁོར་བའི་རྗེས་དྲན་དང་ཆབས་ཅིག་ལོ་འདི་གི་སྤྱི་ཟླ་9པ་གི་ནང་༸གོང་ས་མཆོག་སུད་སི་ལ་ཆིབས་བསྒྱུར་གནང་གཏན་འཁེལ་བ་བཞིན། མཛད་འཆར་ཚང་མ་ལེགས་གྲུབ་ཡོང་སླད་དམིགས་བསལ་ཆེན་པོ་གནང་བའི་སྐོར་ར་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ལོ་1985ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སུད་སིའི་རི་ཀོན་ཁུལ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་ཏེ་མི་ལོ་ཆེན་པོ་33འཁོར་བའི་རྗེས་དྲན། དུས་འཁོར་དྲན་རྟེན་མཆོད་རྟེན་ལ་སྐུ་དཀར་གསོལ་ཕྱག་འཚལ་སྐོར་སྦྱོང་གི་ལམ་ནས་སྲུང་བརྩི་གནང་པ་དང་ཆབས་ཅིག་ལོ་འདིའི་སྤྱི་ཟླ་9པའི་ཚེས་21ཉིན་རི་ཀོན་ཆོས་འཁོར་དགོན་ཕྱག་བཏབ་སྟེ་མི་ལོ་50འཁོར་བའི་མཛད་ཆེན་གྱི་ཚོགས་མགོན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་ཡོང་བའི་སྙན་སེང་དངོས་ཞུས་ལ་བཀའ་བཟང་ཐོབ་པ་བཞིན། ཆིབས་བསྒྱུར་གྱིས་མཚོན་མཛད་འཆར་ཚང་མ་གེགས་མེད་ལེགས་གྲུབ་ཡོང་སླད་རི་ཀོན་ཆོས་འཁོར་དགོན་དང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་དམིགས་བསལ་གོ་སྒྲིག་འོག་སྤྱི་མཐུན་བསོད་ནམས་གོང་འཕེལ་ཡོང་ཐབས་ཀྱི་ཆེད་དུ་བཞེངས་པའི་དངུལ་ཁུང་ཆེན་མོ་མཆོད་མེ་ཁང་གསར་པའི་ནང་གདན་ཞུས་ཀྱིས་ཞལ་ཁ་ཕྱེ་སྟེ་རྟེན་འབྲེལ་ཞུས། དེ་བཞིན་ཆོས་འཁོར་དགོན་གྱི་རྟེན་གཙོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་དབུས་རྟེན་རྣམས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། ཚང་མས་མགྲིན་དབྱངས་གཅིག་གིས་དུས་འཁོར་གྱི་མཚན་སྔགས་བླ་མའི་རྣལ་འབྱོར་དང་རྒྱལ་བའི་ཞབས་བརྟན་སོགས་འུར་འདོན་གྱིས་དེ་ལྟར་སྨོན་ལམ་གསོལ་འདེབས་མཛད་སོང་། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། དགྲ་བཅོམ་1003། མཚམས་དེར་གུས་པ་གསར་འགོད་པས་རྗེས་དྲན་གོ་སྒྲིག་གནང་མཁན་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་མཇལ་ཏེ་ལོ་འདིའི་དུས་འཁོར་རྗེས་དྲན་སྲུང་བརྩི་གནང་པ་དང་ཆབས་ཅིག་དམིགས་བསལ་ཐུགས་སྨོན་གསོལ་འདེབས་དང་མཆོད་མེ་ཁང་དབུ་འབྱེད་ཀྱི་ཐད་ཞིབ་ཕྲའི་བཀའ་འདྲི་ཞུས་པའི་བཀའ་ལན་དུ། ཨ་ནི་ད་རིང་འདི་ད་ཅིག་དོན་དག་རོ་དེ་མང་པོ་ཅིག་དང་འབྲེལ་བ་ཡོད་པ་བྱས། དུས་འཁོར་རྗེས་དྲན་གྱི་མཆོད་འབུལ་བྱས། ད་ག་ནང་བཞིན་མཆོད་མེ་ཁང་གསར་བཞེངས་བྱས། ཨ་ནི་ཕྱི་ཟླ་9པའི་གི་ཆིབས་བསྒྱུར་དེ་གི་དེ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་ཅིག་གི་དངོས་གནས་ཡག་པོ་ཡོང་ཡ་དང་། ཨ་ནི་རྒན་འོག་བར་ཆད་ག་རེ་ཡོད་པ་དེ་སངས་ནས་ཨ་ནི་ཆིབས་བསྒྱུར་གྱི་ད་རིང་སུད་སི་གི་ལས་དོན་དེ་གི་ལེགས་གྲུབ་ཡོང་ཡ་དོན་དག་དེ་འདྲའི་ཅིག་གི་ཆེད་དུ་ད་དེ་རིང་ང་ཚོ་མང་ཚོགས་རུག་རུག་བྱས་བྱས་བསོད་ནམས་བསགས་ཡག་གི་རྟེན་རུ་ཆེད་དུ་བྱུང་སོང་ཞུ་ཡ་ཡིན། 1985ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སུད་སིར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་པའི་སྐབས། མ་འོངས་ལོ་ལྟར་དུས་འཁོར་རྗེས་དྲན་སྲུང་བརྩི་ཞུ་དགོས་ཅེས་མ་དངུལ་ཟུར་འཇོག་དང་ལམ་སྟོན་གནང་པའི་དགོངས་དོན་སྙིང་ལ་བཅངས་ཏེ། འཛམ་གླིང་ཞི་བདེ་ཡོང་ཐབས་དང་ཡང་སྒོས་བོད་དོན་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་ངོ་འཛོམས་ཀྱི་དགའ་བདེ་དཔལ་ལ་སྤྱོད་ཐུབ་པའི་སླད་སྨོན་ལམ་གསོལ་འདེབས་ད་བར་ཐེངས་33ཞུས་པ་བཞིན་ད་དུང་མུ་མཐུད་ཞུ་རྒྱུ་སྨོས་མེད་ཀྱི་ཐོག་འདི་ལོའི་དུས་འཁོར་དབང་ཆེན་གྱི་རྗེས་དྲན་ཞུས་པ་དང་ཆབས་ཅིག་དམིགས་བསལ་སྤྱི་མཐུན་བསོད་ནམས་གོང་འཕེལ་ཡོང་ཐབས་ཀྱི་སླད་སུད་སི་བོད་རིགས་མི་མང་སྤྱི་མགྲིན་ནས་གསར་བཞེངས་ཞུས་པའི་དངུལ་ཁུང་ཆེན་མོ་མཆོད་མེ་ཁང་གསར་པའི་ནང་གདན་ཞུས་ཀྱིས་མཆོད་མེ་བརྒྱ་ཚར་བདུན་དང་ལྷན་དུ་དུས་གཅིག་ཏུ་ཞལ་ཁ་ཕྱེ་སྟེ་སྤྱི་ཟླ་9པའི་ཆིབས་བསྒྱུར་གྲ་སྒྲིག་ལེགས་འགྲིག་ཡོང་ཐབས་ཀྱི་རྟེན་འབྲེལ་སྨོན་ལམ་ཞུ་བཞིན་ཡོད་ཅེས་དང་། དེ་བཞིན་དུས་འཁོར་རྗེས་དྲན་གོ་སྒྲིག་ཚོགས་ཆུང་གི་ཁོངས་མི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཞོན་ནས་འདི་ལོ་དམིགས་བསལ་ཞབས་རིམ་འབད་སྒྲུབ་གནང་བཞིན་པའི་དགོས་པ་རྒྱུ་མཚན་འགྲེལ་བརྗོད་གནང་དོན་དུ། ང་ཚོ་ད་ལོ་སྤྱི་ཟླ་9པའི་ནང་ལ་སྐྱབས་མགོན་རིན་པོ་ཆེ་ཡུ་རོབ་དང་བཅས་ཨ་ནི་སྤྱི་ཟླ་9པའི་ནང་དེ་ལ་སུད་སི་ལ་ཕེབས་ཀྱི་ཡོད་རེད། དམིགས་བསལ་རི་ཀོན་དགོན་པའི་གི་ལོ་50འཁོར་བའི་དུས་དྲན་དང་མི་མང་ལ་ང་ཚོ་གསུང་ཆོས་ཞུ་བའི་གོ་སྐབས་ཡོད་རེད། དེ་ལ་དེ་བར་ཆད་མ་ཡོང་བའི་ཐོག་ནས་ང་ཚོ་དེ་རིང་དེ་སྨོན་ལམ་ཚོགས་ཀྱི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་འདིའི་སྤྱི་ཟླ་9པའི་ནང་ཧོ་ལན། ཇར་མ་ནི། སུད་སི་སོགས་ཡུལ་གྲུ་ཁག་ལ་ཆིབས་བསྒྱུར་གནང་གཏན་འཁེལ་བ་བཞིན། ཆིབས་བསྒྱུར་གྱིས་མཚོན་མཛད་འཆར་ཚང་མ་གེགས་མེད་ལེགས་གྲུབ་ཡོང་ཐབས་ཀྱི་སླད་སུད་སི་ནང་དབྱར་ཁའི་གུང་གསེང་གི་སྐབས་མི་ཚང་མར་དུས་ཚོད་ཡོད་ཙང་གོ་སྐབས་བཟུང་སྟེ་མཆོད་འབུལ་སྨོན་ལམ་ཞུ་བཞིན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སུད་སི་ནང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་ཏེ་མི་ལོ་33འཁོར་བའི་རྗེས་དྲན་དང་། ལོ་འདིའི་སྤྱི་ཟླ་9པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སིར་ཆིབས་བསྒྱུར་གནང་རྒྱུའི་བཀའ་བཟང་ཐོབ་པ་ཡིན་དང་མཛད་འཆར་སྔ་རྟིང་ཚང་མ་ལེགས་གྲུབ་ཡོང་ཐབས་ཀྱི་སླད་སྨོན་ལམ་གསོལ་འདེབས་ཀྱང་ཆབས་ཅིག་ཏུ་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཝིན་ཏུ་གི་ཉེ་འདབས་ཝིར་བེ་ཀ་རའི་ལྡེབས་སུ་ཆགས་བསྡད་པའི་རི་ཀོན་ཆོས་འཁོར་དགོན་གྱི་མདུན་ནས་ཞུ་གི་ཡོད། སྦེལ་ཇམ་སྐུ་ཚབ་དོན་གཅོད་མཆོག་གིས་ཧྥ་རན་སི་གྲོས་ཚོགས་གོང་མ་གི་འཐུས་མི་ཨན་ཌྲེ་ཁ་ཐི་ལན་མཆོག་དང་ཆབ་སྲིད་ཚོགས་པ་གི་འཐུས་མི་ལྕམ་ཨེ་ལི་ཛ་བེཐ་ཊོ་ཐི་མཆོག་རྣམ་གཉིས་དང་མཇལ་འཕྲད་གནང་ཡོད་འདུག། བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་ཚེས་27ཉིན་གནས་ཚུལ་སྤེལ་བ་ལྟར་ན། སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་མཆོག་དང་སྐུ་ཞབས་ཨན་ཌྲེ་ཁ་ཐི་ལན་མཆོག་དང་མཇལ་འཕྲད་གནང་སྐབས། འདས་པའི་ཧྥ་རན་སི་ནང་བོད་ཀྱི་འབྲེལ་ལམ་བྱུང་རིམ་སྐོར་དང་། དེ་བཞིན་སྲིད་འཛིན་ཟུར་པ་མེ་ཊི་རན་ཌི་སྐབས་དང་ད་ལྟ་གི་སྲིད་འཛིན་མ་ཁི་རོན་མཆོག་རྣམ་གཉིས་ནས་བོད་དོན་ཆེད་གདུང་སེམས་མཉམ་སྐྱེད་གནང་མུས་ཡིན་པ་སོགས་གནད་དོན་འདྲ་མིན་གྱི་སྐོར་བཀའ་མོལ་ལྷུག་པོ་གནང་ཡོད་འདུག་པ་དང་། ལྷག་པར་སྐུ་ཞབས་ཨན་ཌྲེ་ཁ་ཐི་ལན་མཆོག་གིས་དེ་སྔ་སྤྱི་ལོ་2016ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་འཛིན་མ་ཁི་རོན་མཆོག་ལ་འཚམས་འཕྲིན་སྩལ་བར་སྲིད་འཛིན་མཆོག་དགའ་ཚོར་བྱུང་བའི་སྐོར་སོགས་བཀའ་མོལ་གནང་ཡོད་འདུག། སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་སྤྱི་མཐུན་ཚོགས་པ་གི་སྒྲིག་འཛུགས་དམངས་གཙོ་དང་ཁྲིམས་རང་དབང་སོགས་ལ་མཉེས་པོ་དང་རྒྱབ་སྐྱོར་གནང་གི་ཡོད་པའི་སྐོར་དང་། དེ་བཞིན་ཡུ་རོབ་སྤྱི་མཐུན་ཚོགས་པ་དང་རྒྱ་ནག་བོད་བཅས་ཀྱི་གནད་དོན་ཐོག་གྲོས་བསྡུར་གཟབ་རྒྱས་གནང་ཡོད་པ་མ་ཟད། ཧྥ་རན་སི་དང་ཨ་རིའི་བོད་མི་དང་གསར་འགོད་པ་སོགས་བོད་ནང་དུ་གོ་སྐབས་འདྲ་མཉམ་ཐོག་ཕར་འགྲོ་ཚུར་འོང་ཆོག་པའི་སྐོར་སོགས་གོ་བསྡུར་གནང་འདུག། སྦེལ་ཇམ་སྐུ་ཚབ་དོན་གཅོད་མཆོག་གིས་ཡུམ་ལྕམ་ཨེ་ལི་ཛ་བེཐ་ཊོ་ཊར་མཆོག་ལ་མཇལ་འཕྲད་ཀྱིས་ཧྥ་རན་སི་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ནུས་ཤུགས་གོང་འཕེལ་གཏོང་དགོས་པ་སོགས་ཀྱི་གྲོས་བསྡུར་གནང་ཡོད་པ་གནས་ཚུལ་ནང་མུ་མཐུད་དུ་བཀོད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་སུ་བོད་མི་བགྲེས་སོང་ཁག་ཅིག་ནས་ཚོགས་གསོག་སྒྲིབ་སྦྱོང་ཆེད་དུ་གྲྭ་ཚང་གི་ཁོར་ཡུག་གཙང་བཟོ་གནང་བའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ནས་ཕྱིས་སུ་ཕེབས་པའི་བོད་མི་ཁག་ཅིག་གིས་སོ་སོའི་ཚོགས་བསགས་སྒྲིབ་སྦྱང་གི་ཆེད་སྦེལ་ཀོབ་སེ་ར་ཆོས་སྒར་གྱི་འདུ་ཁང་གཡས་གཡོན་དང་། ཆོས་ར་བཅས་སུ་ཁོར་ཡུག་གཙང་བཟོའི་ལས་འགུལ་སྤེལ་གནང་གི་འདུག། དེ་ཡང་བོད་ནས་རྒྱ་གར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་མཇལ་གསུང་ཐོས་ཀྱི་སྐལ་བཟང་གོ་སྐབས་ཐོབ་རྒྱུ་གཅིག་དང་ལྷག་པར་དུ་རང་གི་སྤུན་ཉེ་དང་བུ་ཕྲུག་སོགས་ཐུག་འཕྲད་ཀྱི་ཆེད་རྒྱ་གར་ནང་ཕེབས་ཏེ་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེ་ར་ཆོས་སྒར་གྱི་ནང་གནས་བཞུགས་གནང་མཁན་བོད་མི་བགྲེས་སོང་ཁག་ཅིག་གིས་སེ་ར་བླ་སྤྱི་དང་སེ་ར་བྱེས་སྨད་གཉིས་ཀའི་འདུ་ཁང་གཡས་གཡོན་དང་ཆོས་ར་བཅས་སུ་གད་བརྒྱབ་སྟེ་ཉིན་ལྟར་གཙང་བཟོའི་ལས་འགུལ་སྤེལ་གནང་གི་འདུག་པའི་ནང་ལོགས་ནས། ཁམས་ལི་ཐང་ནས་ཡིན་པ་རང་ལོ་78ལ་སོན་པ་ཨ་མ་ཚེ་སྒྲོན་ལགས་རྒྱ་གར་ནང་སླེབས་ཏེ་ལོ་ངོ་10ཕྱིན་ཡོད་པ་དང་། དུས་ཡུན་དེའི་རིང་ལ་ཉིན་ལྟར་ཞོགས་པ་སྦེལ་ཀོབ་སེ་ར་བླ་སྤྱིའི་འདུ་ཁང་གཡས་གཡོན་དང་། ཕྱི་དྲོ་སེར་སྨད་འདུ་ཁང་གཡས་གཡོན་དང་ཆོས་ར་བཅས་སུ་གད་བརྒྱབ་སྟེ་ཁོར་ཡུག་གཙང་མ་བཟོས་པ་དང་སྦྲགས། གཙོ་བོ་སོ་སོའི་ཚོགས་བསགས་སྒྲིབ་སྦྱང་ཆེད་ལས་འགུལ་སྤེལ་གནང་གི་ཡོད་པའི་འགྲེལ་བརྗོད་གནང་གི་འདུག། དགོན་པ་འདི་གཙང་མ་ཡག་མོ་ཅིག་རང་གི་སྐད་རྒྱབ་གཙང་མ་ཡག་མོ་བཏོན་ནས་ཁ་ཁ་ཚོས་ས་སྒྲོལ་སྦྱོང་བ་དོ་གི་རེད་དེ། དེ་བཟོས་ནས་ཁ་སྐྱེ་བ་སྔ་སྐྱེ་བ་གཞན་མ་དེ་སངས་རྒྱས་ཀྱི་ས་ཀྱི་དགེ་འདུན་གྱི་ལུས་ཀྱི་དམ་པའི་ཆོས་ཀྱི་དུ་འུ་ཐུག་ཁམས་གསུམ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ལ་ཕན་གྱི་འུ་ཐུག་བསམ་ནས་བསམ་པ་དེ་དེ་ཁོ་ན་དེ་སྐད་རྒྱབ་བསྡད་གི་ཡོད་ཨ་མེ། དེ་ནང་བཞིན་བོད་སྨར་ཁམས་ནས་ཡིན་པ་རང་ལོ་70ལ་སོན་པ་བྱམས་པ་ཆོས་སྒྲོན་ལགས། ཕ་ཡུལ་ནས་རྒྱ་གར་ནང་འབྱོར་ཏེ་ལོ་ངོ་11ཕྱིན་ཡོད་པ་ལྟར། དུས་ཡུན་དེའི་རིང་ལ་སེར་སྨད་ཚ་བ་འོད་གསལ་རིན་པོ་ཆེ་མཆོག་གིས་ལམ་སྟོན་གནང་བ་གཞིར་བཟུང་གིས། ཉིན་ལྟར་ཞོགས་པ་ཚ་བ་ཁང་ཚན་གྱི་འདུ་ཁང་གཡས་གཡོན་གཙང་མ་བཟོས་པ་དང་། འདས་པའི་ལོ་ངོ་གཅིག་མ་ཟིན་ཙམ་ཞིག་གི་གོང་དུ། ཉིན་ལྟར་ཕྱི་དྲོ་གོང་ཞུས་ཨ་མ་ཚེ་སྒྲོན་དང་མཉམ་དུ། སེར་སྨད་ཆོས་ར་གཡས་གཡོན་དུ་གད་བརྒྱབ་སྟེ་གཙང་མ་བཟོས་གནང་གི་ཡོད་པའི་འགྲེལ་བརྗོད་གནང་གི་འདུག། འོད་ཟེར་རིན་པོ་ཆེ་ཡོད་བ། འོད་ཟེར་རིན་པོ་ཆེ་གི་ཨ་མ་ཁྱོད་རང་འོག་པ་ཅི་ཤེས་མེད་ལ་ནང་ལ་གཙང་མ་བཟོ་ཤོག་དང་། རང་ཚོགས་ས་རེད་ཟེར་ན་ཁོ་རང་གི་ལྐོག་གི་བཀའ་མ་ཕེབས་སོང་འོ་ད་ཚོད་ཆེ་བ་སྐད་གཅིག་མ་ཆད་རྒྱུ་དེ། གཞན་ཡང་བོད་ཁམས་ལྷ་རོང་རྫོང་ཁོངས་ནས་ཡིན་པ་བཙུན་མ་ངག་དབང་གཡུ་སྒྲོན་ལགས་བོད་ནས་རྒྱ་གར་ནང་བཙན་བྱོལ་དུ་ཕེབས་ཏེ། ལོ་ངོ་11ཕྱིན་ཡོད་པ་དང་འདས་པའི་ལོ་ངོ་11ཕྱིན་པ་དུས་ཡུན་དེའི་རིང་ལ། ཉིན་ལྟར་ཞོགས་པ་སེར་སྨད་ཆོས་ར་རྙིང་པ་དང་འདུ་ཁང་གཡས་གཡོན་དང་། གཞན་ཡང་སེ་ར་གླིང་སྐོར་འགྲོ་སའི་ལམ་གཞུང་ཁག་ཏུ་གཙང་མ་བཟོས་པའི་ལས་འགུལ་སྤེལ་གནང་གི་ཡོད་པ་རེད་འདུག་ལ། དེ་ཡང་ཁོང་གིས་གཙོ་བོ་སེར་སྨད་གྲྭ་ཚང་གི་གོང་རུ་ཁང་ཚན་གྱི་ནང་བཞུགས་ཏེ། ཞལ་ལག་མཆོད་པ་དེ་སྦྱིན་བདག་གི་ཚོགས་བསགས་སྒྲིབ་སྦྱང་དང་དགེ་འདུན་པ་རྣམས་བཞུགས་ས་གཙང་མ་བྱུང་ན་སྙམ་སྟེ། གད་རྒྱབ་གནང་གི་ཡོད་པའི་འགྲེལ་བརྗོད་གནང་གི་འདུག། གྲྭ་ཚང་འདི་ད་ཁ་ལག་གཏོང་ཐུབ་ཁང་ཚན་ནང་ལ་ཁ་ལག་ན་ཟ་འདུག་རྒྱུ་རེད། ད་སྦྱིན་བདག་དེ་གི་ཤི་བོ་གསོན་པོ་མེད་རྒྱུ་རྫི་ན་ས་ཚོགས་བསགས་སྒྲིབ་སྦྱང་གནང་རོགས་བྱས་ན་དྲན། དེ་དེ་གའི་ནང་བ་ནས་ཡི་ཆ་ཤོག་དེ་དགེ་འདུན་གྱི་ལོ་ད་སློབ་པ་སློབ་གཉེར་ཡིན་ས་ལ་ཅིག་གཙང་མ་ནས་ཆ་རོགས་བྱས་ན་དྲན། དེ་དང་ཕྱོགས་མཚུངས་བོད་ཁམས་དཀར་མཛེས་ནས་ཡིན་པ་བུད་མེད་དབང་ཕྱུག་ཞུ་བ་ཞིག་རྒྱ་གར་ནང་འབྱོར་ཏེ་ལོ་ངོ་30ཕྱིན་ཡོད་ཀྱང་ད་བར་འདས་པའི་ལོ་ངོ་ལྔའི་རིང་ཁོང་སེ་ར་ཆོས་སྒར་གྱི་ནང་བཞུགས་པའི་རིང་ལ། སེར་བྱེས་གྲྭ་ཚང་གི་ཆོས་སྡེའི་ཁོར་ཡུག་ཏུ་གད་བརྒྱབ་སྟེ་གཙང་མ་བཟོས་གནང་གི་ཡོད་པའི་འགྲེལ་བརྗོད་གནང་གི་འདུག། ང་རའི་སྡིག་པ་ཆེན་པོ་སྡིག་པ་ཤོག་ཟེར་ན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་ཡིན་གསུངས་དེ་ནི་གད་རྒྱབ་དེ། དེ་ནས་གྲྭ་པ་རེ་གཅིག་གིས་སྡིག་སྤོང་དྲི་མ་དག་ཟེར་ཡ་ལ་གད་རྒྱབ་དེ་རུ་ཕན་ཐོགས་བྱུང་བས་རེད། དེ་མིན་སྐབས་འགར་ས་གནས་བོད་རིགས་ཁག་ཅིག་གིས་སེ་ར་ཆོས་སྒར་དུ་ཕྱག་འཚལ་སྐོར་སྐྱོད་གནང་བའི་ཞོར་དུ། སེ་ར་ཆོས་སྒར་གྱི་ཁོར་ཡུག་གཙང་མ་བཟོས་གནང་གི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་གི་བོད་ཡིག་སློབ་གྲྭ་གི་དགེ་རྒན་ཚོ་ལ་ཟབ་སྦྱོང་གནང་ཡོད་འདུག། འདི་ག་རླུང་འཕྲིན་ཁང་གི་ས་གནས་གསར་འགོད་པས་གནས་ཚུལ་བཏང་བ་ལྟར་ན། ཕྱི་ཟླ་བདུན་པ་གི་ཚེས་28དང་29ཉིན་གཉིས་རིང་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ཏུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གི་འགོ་ཁྲིད་འོག་ས་གནས་བོད་མི་གི་སྤྱི་ཁང་ཕུན་ཚོགས་སྡེ་བཞིའི་ནང་བོད་རིགས་སྤྱི་མཐུན་ཚོགས་པ་གི་གཟའ་མཇུག་སློབ་གྲྭ་གི་དགེ་རྒན་ཚོ་ལ་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་ཅིང་། དེ་གི་ཐོག་དམིགས་བསལ་སྐུ་མགྲོན་དང་སློབ་ཁྲིད་ཀྱི་ཐབས་ལམ་སྐོར་སློབ་ཁྲིད་གནང་མཁན་བོད་མི་གི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ པད་མ་དབྱངས་སྐྱིད་ལགས་དང་། ཤེས་རིག་ལས་ཁུངས་ཀྱི་དྲུང་འཕར་ཚེ་རིང་བསམ་གྲུབ་ལགས་ནས་སྐད་ཡིག་གཉིས་པ་སློབ་ཁྲིད་གནང་སྟངས་དང་། འཕྲུལ་ཆས་བེད་སྤྱོད་གནང་སྟངས། དེ་བཞིན་ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལེས་ནང་གནས་བཞུགས་དགེ་རྒན་ཟུར་པ་བསྟན་འཛིན་འཆི་མེད་ལགས་ཀྱིས་བྱིས་པ་གི་སེམས་ཁམས་རིག་པ་དང་སློབ་ཁྲིད་གྲ་སྒྲིག་གནང་སྟངས་སོགས་ཀྱི་སྐོར་ཟབ་སྦྱོང་སློབ་ཁྲིད་གོ་སྒྲིག་གནང་ཡོད་འདུག། བྱང་ཨ་རི་གི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ད་རིང་ཟབ་སྦྱོང་འདི་ལྟ་བུ་གོ་སྒྲིག་བྱེད་དགོས་དོན་གཙོ་བོ་ནི། སྐུ་ཚབ་དོན་གཅོད་ཨ་མི་རི་ཀ་ནང་མ་ཕེབས་གོང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པ་གི་གཞོན་སྐྱེས་ཚོ་བོད་ཀྱི་སྐད་ཡིག་སློབ་ཁྲིད་མཛད་ཕྱོགས་སྐོར་ད་ལྟ་ལས་ལྷག་པ་གི་གཏིང་ཟབ་པོ་ཡོང་ཐབས་འབད་བརྩོན་བྱེད་དགོས་པའི་བཀའ་ཕེབས་པ་དང་། སྤྱིར་བོད་མི་ཡོངས་ནས་གང་ཐུབ་ཅི་ཐུབ་གནང་དགོས་པར་བརྟེན་ནས་ཟབ་སྦྱོང་འདི་གོ་སྒྲིག་བྱས་པ་ཡིན་ཞེས་གསུངས་འདུག། ཤེས་རིག་བཀའ་བློན་མཆོག་ནས་གཟའ་མཇུག་སློབ་གྲྭ་གི་དགེ་རྒན་རྣམས་དུས་ཀྱི་འགྱུར་བ་བསྟུན་ནས་སློབ་ཕྲུག་རྣམས་ཀྱི་དགོས་མཁོ་དང་ཁམས་དང་མོས་པ་མཐུན་པའི་སློབ་ཁྲིད་གནང་དགོས་པ་དང་། སློབ་ཁྲིད་གནང་རྒྱུའི་ཐབས་ལམ་གསར་གཏོད་གནང་རྒྱུ་གལ་ཆེན་པོ་ཡིན་པ་བཀའ་གནང་འདུག། ཤེས་རིག་བཀའ་བློན་མཆོག་ནིའུ་ཡོག་གིས་གཙོས་པའི་ཨ་རིའི་མི་ནི་སོ་ཊ་དང་མེ་ཌི་སན། ཤི་ཁ་གོ་བཅས་ཀྱི་ནང་སྐོར་སྐྱོད་གནང་འདུག་ལ། ནིའུ་ཡོག་གི་ཟབ་སྦྱོང་གྲུབ་རྗེས་ཁ་ན་ཌ་རྒྱལ་ས་ཨོ་ཊ་ཝ་ནང་ཕེབས་གནང་རྒྱུ་ཡིན་པ་རེད། རྒྱ་ནག་ནང་ཚད་ལྡན་མིན་པའི་བྱིས་པ་གི་འགོག་སྨན་ཁྲོམ་ར་ལ་ཐོན་པའི་གནད་དོན་ཐོག་ཁྱིམ་བདག་ཚོས་ངོ་རྒོལ་བྱས་ཡོད་འདུག། AFP་གསར་ཁང་གིས་ཕྱི་ཚེས་30་ཉིན་གནས་ཚུལ་སྤེལ་བ་ལྟར་ན། ཉེ་ཆར་རྒྱ་ནག་ནང་ཚད་ལྡན་མིན་པའི་བྱིས་པ་གི་འགོག་སྨན་ཁག་ཅིག་ཁྲོམ་ར་ལ་ཐོན་པ་དང་། གནས་ཚུལ་དེ་སྨན་རིགས་བཟོ་སྐྲུན་གྱི་བདེ་འཇགས་སྐོར་ཐད་མི་མང་གིས་ཞེད་སྣང་དང་སེམས་ཁྲལ་བྱེད་བཞིན་པ་དང་། གནད་དོན་དེ་གི་ཐོག་རྒྱ་ནག་གི་འཕྲོད་བསྟེན་ལས་ཁུངས་ཀྱི་སྒོ་ཁ་རུ་ཕ་མ་བྱུང་ཉེ་ཙམ་འདུ་འཛོམས་ཀྱིས་ངོ་རྒོལ་བྱས་ཡོད་འདུག། ངོ་རྒོལ་དེའི་སྐོར་གྱི་བརྙན་པར་ཁག་ཅིག་གཟའ་ཟླ་བར་Twitter་སོགས་སྤྱི་ཚོགས་དྲ་ལམ་དུ་ཁྱབ་བཞིན་པ་དང་། ངོ་རྒོལ་བས་ལག་ཏུ་འཕྲེད་དར་བཟུང་ནས་ཚད་ལྡན་མིན་པའི་འགོག་སྨན་དེ་རིགས་ཀྱི་གནོད་འཚེ་ཐེབས་མཁན་ཚོ་ལ་འགན་ལེན་དགོས། དྲང་བདེན་ཐོག་ཐག་གཅོད་བྱ་དགོས་ཞེས་འབོད་སྐུལ་བྱས་ཡོད་འདུག། གཟའ་འཁོར་སྔོན་མ་གི་ནང་རྒྱ་ནག་གི་འགོག་སྨན་བཟོ་མཁན་ཆེ་གྲས་ཤིག་གིས་ཆུ་འོག་གི་སྨྱོ་ནད་སྔོན་འགོག་གི་སྨན་ཁབ་རྫུན་བཟོ་བྱས་པའི་གནས་ཚུལ་དང་། ཡང་དེའི་སྔོན་དུ་ཁྲོམ་ར་ལ་ཐོན་ཟིན་པའི་འགོག་སྨན་རིགས་སྤུས་ཚད་ལོན་མེད་པ་བཅས་ཀྱི་གནས་ཚུལ་ཐོན་ཡོད་པ་རེད། དེ་རིང་གི་མེ་ལོང་གི་ལེ་ཚན་ནང་། ཚེ་བརྟན་རྟ་མགྲིན་ལགས་ནས་སོ་སོ་གི་གཟུགས་པོ་གི་གནས་སྟངས་སྐྱོ་པོ་ཡིན་མིན་ལ་མ་ལྟོས་པར། བོད་པའི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་དང་འབྲེལ་བའི་ཕྱག་ལས་གནང་བཞིན་པའི་སྐོར་པ་སངས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གཏན་བཞུགས་བོད་པའི་རྩོམ་པ་པོ་ཚེ་དབང་རྟ་མགྲིན་ལགས་ནས། དེང་སང་བཙན་བྱོལ་ནང་གི་བོད་པའི་སྤྱི་ཚོགས་ཁྲོད་རང་རེའི་རྩ་ཆེན་སྐད་ཡིག་རྣམས་ཕྱིའི་སྐད་ཡིག་གི་ཤུགས་རྐྱེན་ཐེབས་པའི་རྐྱེན་གྱིས། རང་གི་སྐད་ཡིག་རྩ་བརླག་ཏུ་འགྲོ་བའི་ཉེན་ཁའི་དུས་ཚོད་འདིར། བོད་པའི་རིག་གཞུང་ཕྱུག་པོ་དང་། ལྷག་པར་དུ་བོད་ཀྱི་སྐད་ཡིག་བཙན་བྱོལ་སྤྱི་ཚོགས་ནང་འཕྲོ་བརླག་ཕྱིན་ན་ཕངས་པོ་དང་། གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་བསྩལ་བའི་བཀའ་སློབ་ནང་། བོད་པའི་སྐད་ཡིག་ནི་བོད་མི་རིགས་ཀྱི་བླ་སྲོག་ལྟ་བུ་དང་། དེའི་སྲུང་སྐྱོབ་བྱ་རྒྱུའི་ཆེད་དུ་ཚོགས་པ་དང་སྒེར་ཚང་མས་འགན་འཁུར་ཆེ་ཙམ་བཞེས་དགོས་པའི་བཀའ་སློབ་སྔ་རྗེས་ཕེབས་དོན་བཞིན། ཁོང་རང་ཉིད་ཀྱི་གཟུགས་པོའི་གནས་སྟངས་ཞན་པོ་ཡོད་མིན་ལ་མ་ལྟོས་པར། ཉིན་མཚན་དུས་རྟག་ཏུ་དཔྱད་རྩོམ་དང་སྙན་རྩོམ། བྱིས་སྒྲུང་དང་ཀ་བཤད་བྲིས་རྒྱུ་ལ་སོགས་གནང་སྟེ། བོད་པའི་སྐད་ཡིག་ཐོག་འཛིན་སྐྱོང་སྤེལ་གསུམ་གྱི་ཞབས་ཞུར་ཆེད་འབད་བརྩོན་གང་ལེགས་གནང་མུས་ཡིན་པ་རེད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་བོད་ཀྱི་སྐད་ཡིག་ཉམས་ཆག་འགྲོ་གི་འདུག་གསུངས་ཙང་། ཨ་ནི་མི་སྐྱེ་བོ་རེ་རེ་ལ་འགན་གྱི་འཁྲི་ཡོད་གསུངས་འདུག་ཙམ་པ། ཨ་ནི་ང་རང་རང་གི་ཏོག་ཙམ་ཞན་པ་དེ་ད་སོ་སོ་ལས་འགན་རེད་བསམ་པ་བྱས་ནས་དེ་འདྲ་བྱས་ནས་ཡིག་ཚུལ་དང་རུ་དེ་འདྲ་ཞུས་སོང་། ད་ལྟ་ཆ་བཞག་པ་ཡིན་ན་ང་རང་ད་ལྟ་བར་དུ་ངས་བོད་པའི་གི་སྐད་ཡིག་ཐོག་ལ་ངས་ཞབས་འདེགས་ཞུས་པ་དེ་འདྲ་ཡིན། ལྷག་བསམ་རྣམ་དག་གི་སྒོ་ནས་ཞབས་འདེགས་ཞུས་པ་དེ་འདྲ་ཅིག་ཡིན། ཨ་ནི་ངའི་དེ་དམིགས་ཡུལ་དེ་ད་སོ་སོ་ལ་སྐད་གྲགས་ཡོང་ཡ་འགྲོ་བ་དེ་འདྲ། ཁེ་བཟང་ཡོང་ཡ་འགྲོ་བ་དེ་འདྲ་གི་རྩ་བ་རང་ནས་མེད། ད་ལྟ་ང་རང་ཚོ་བོད་པའི་གི་དེ་དཔེ་མི་སྲིད་ཕྱུག་པོ་ཡིན་པ་ཅིག་བརླག་འགྲོ་གི་ཡོད་པ་དེ་ཕངས་པོ་ཞིག་བྱས། ཚེ་དབང་རྟ་མགྲིན་ལགས་ནི་ཕྱི་ལོ་1953་ལོར་བོད་ལྷོ་ཕྱོགས་ས་ཁུལ་གཏིང་སྐྱེས་རྫོང་གི་སྨུག་ཞེས་པའི་གྲོང་སྡེ་ཆུང་ཆུང་ཞིག་ཏུ་སྐྱེས་པ་དང་། དེ་ནས་ཕྱི་ལོ་1959་ལོར་རྒྱ་དམར་གྱིས་བོད་བཙན་འཛུལ་བྱས་པའི་རྗེས། ཁོང་བོད་མི་གཞན་ཚོ་དང་གཅིག་མཚུངས་རྒྱ་གར་ནང་བཙན་བྱོལ་དུ་སླེབས་ཡོད་པ་མ་ཟད། ཁོང་ཆུང་དུས་ནས་ཕ་མ་གཉིས་མེད་པའི་དྭ་ཕྲུག་ཏུ་གྱུར་ནས། ཕྱི་ལོ་1960འི་ནང་སློབ་གྲྭར་མ་ཕེབས་གོང་། འབྲས་ལྗོངས་ཁུལ་དུ་ལམ་བཟོའི་ལས་ཀ་དང་། མིའི་གཡོག་རྒྱུག་པ་སོགས་མི་ཚེར་སྐྱིད་སྡུག་སྣ་མང་མྱངས་པའི་ཉམས་མྱོང་ཡོད་མཁན་ཞིག་དང་། ཕྱི་ལོ་1963་ལོར་ཁོང་རྡོ་རྗེ་གླིང་དབུས་བོད་གཞུང་སློབ་གྲྭར་འཛུལ་ཞུགས་ཀྱིས། མཐར་ཕྱི་ལོ་1972་ལོར་ཨང་ཚད་མཐོ་པོའི་སྒོ་ནས་འཛིན་རིམ་11་གི་ཡིག་རྒྱུགས་མཐར་སྐྱེལ་གནང་པའི་འབྲས་བུར། རྒྱ་གར་དབུས་གཞུང་གི་སློབ་ཡོན་རོགས་རམ་འོག་ལོ་དེའི་ནང་རྡོ་རྗེ་གླིང་སེན་ཇོ་སིབ་མཐོ་སློབ་ནང་སྦྱང་བརྩོན་གནང་རྒྱུའི་གོ་སྐབས་དང་། མཐོ་སློབ་ཐོན་པའི་རྗེས་རྡོ་རྗེ་གླིང་སོ་ན་ཊ་གཞིས་ཆགས་དང་རང་འཚོ་བཟོ་གྲྭའི་ནང་ཕྱག་ལས་གནང་ཡོད་པ་དང་། དེ་ནས་ཕྱི་ལོ་1976་ནས་ ཕྱི་ལོ་2001བར་འབྲས་གཞུང་དྲིལ་བསྒྲགས་ལས་ཁུངས་ནང་འབྲས་གཞུང་བོད་ཡིག་གསར་ཤོག་འབྲས་ལྗོངས་བྱ་མ་རྟའི་རྩོམ་སྒྲིག་པའི་ཕྱག་འགན་བཞེས་ཤིང་། ཕྱི་ལོ་1981ལོར་ཁོང་ལྡི་ལི་གསར་པར་རྒྱ་གར་གཞུང་གི་གསར་འགོད་སློབ་གཉེར་ཁང་། Indian Institute of Mass Communication ནང་ལོ་གཅིག་རིང་གསར་འགོད་སློབ་གཉེར་གནང་ཡོད་པ་དང་། མཐར་ཕྱི་ལོ་2010ལོར་ཁོང་སྐུ་ཁམས་བདེ་མིན་བྱུང་བའི་རྐྱེན་གྱིས་གཞུང་གི་ཕྱག་ལས་ནས་རྩ་དགོངས་ཞུ་དགོས་བྱུང་བ་དང་། ཁོང་ནས་འདས་པའི་ལོ་ཤས་ནང་སྐུ་ཞབས་ཧེན་རིག་ཧེ་རར་གྱིས་བརྩམས་པའི་བོད་ནང་ལོ་བདུན་ཞེས་པའི་སྙན་གྲགས་ཅན་གྱི་དེབ་དང་། སྐུ་ཞབས་ལུ་སི་ཨ་ནོ་པེ་ཏྲིག་གིས་བརྩམས་པའི་ས་སྐྱའི་སྐབས་ཀྱི་བོད་ཀྱི་རྒྱལ་རབས་ལོ་རྒྱུས་སྐོར་དང་། ཕྲེང་རིང་ལྷ་ལྕམ་རིན་ཆེན་སྒྲོལ་མས་མཛད་པའི་རང་གི་ལོ་རྒྱུས་བོད་ཀྱི་བུ་མོ་དང་བྱིས་པའི་སྒྲུང་དེབ་སོགས་དབྱིན་སྐད་ནས་བོད་སྐད་དུ་ཕབ་བསྒྱུར་གནང་ཡོད་པ་མ་ཟད། ཁོང་ནས་བོད་མིའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་སྤེལ་རྒྱུར་དམིགས་ཏེ། ཞེ་སའི་རྣམ་འབྱེད་དང་གངས་ཅན་བོད་ཀྱི་ཞེ་སའི་ཚིག་གྲུབ་ལྟ་བུ་ཞེ་སའི་སྐོར་གྱི་དཔེ་དེབ་དང་། རང་ཡུལ་སྨུག་གི་དྲན་གཏམ། དབྱིན་བོད་ཤན་སྦྱར་སྐད་དེབ། སྔོན་མེད་ཟླ་གསར་དང་། སྙན་རྩོམ་ཁག་མང་པོ་ཞིག་བརྩམས་ནས། སྙན་རྩོམ་དེ་དག་འབྲས་ལྗོངས་གཙོས་པའི་བལ་ཡུལ་དང་རྡ་རམ་ས་ལ་བཅས་ནས་འགྲེམས་སྤེལ་བྱེད་བཞིན་པའི་གསར་ཤོག་མང་པོའི་ནང་ཐོན་བཞིན་ཡོད་པས། མང་ཚོགས་ནས་ཀྱང་ཁོང་གིས་བྲིས་པའི་སྙན་རྩོམ་ལ་དགའ་མོས་དང་བསྔགས་བརྗོད་ཀྱི་ཚུལ་དུ་དེང་དུས་ཀྱི་ལོ་ཙཱ་བ་ཞེས་མཚན་སྙན་ཡང་ཐོབ་ཡོད་པ་རེད། The Daughter of Tibet། བོད་ཀྱི་བུ་མོ་ཟེར་ཕྲེང་རིང་གི་དེབ་དེ་བོད་ཡིག་ནང་ལ་བསྒྱུར་གནང་རེད། Seven Years in Tibet ཟེར་ཡ་དེ་ཨ་ནི་བོད་སྐད་ཐོག་ལ་བསྒྱུར་གནང་རེད། དེ་འདྲ་སོང་ཡིན་ཙང་། སེ་འབྲས་དེ་འདྲ་ནས་དེང་དུས་ཀྱི་ལོ་ཙཱ་བ་ཟེར་མཁན་ཨ་ནི་མཚན་སྙན་ཆེན་པོ་ཞེ་དྲག་ཅིག་བྱུང་ཤག། དེ་བཞིན་སྒང་ཏོག་ནང་གི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་ཀྱང་ཁོང་ནས་ལོ་མང་པོའི་རིང་ཐུགས་ཁུར་ཆེ་བཞེས་ཀྱིས་བོད་ཀྱི་སྐད་ཡིག་འཛིན་སྐྱོང་སྤེལ་གསུམ་གྱི་ཞབས་ཞུར་ཉིན་མཚན་ལྷོད་མེད་འབད་བརྩོན་གནང་སྟེ། རང་རེའི་སྐད་ཡིག་མི་ཉམས་གོང་འཕེལ་ཐད་ཞབས་འདེགས་རླབས་ཆེན་ཞུས་པ་ལ་གཟེངས་བསྟོད་ཕྱག་འཁྱེར་ཡང་འབུལ་ཡོད་པ་རེད། བོད་ཕྲུག་གཞོན་སྐྱེས་རེད། ད་ག་ནང་བཞིན་མང་ཚོགས་ནས་ཡང་མཁྱེན་ཡ་ཐོག་ལ་ང་ཚོས་ཀྱི་འདུག་ཕྱག་རྟགས་ཅིག་ཕུལ་འདུག་ཕུལ་བ་རེད། ཕུལ་ཡ་དེ་ཨ་ནི་ཁོང་རང་རྩོམ་པ་པོ་ཡིན་དུས་རྒྱུན་ནས་ཡང་ང་ཚོ་ག་ཚོད་རེད་དེ་སེམས་ཤུགས་སྐྱེ་ཡ་ཐོག་ལ་འདུག་ང་ཚོས་འདུག་ཕྱག་རྟགས་ཕུལ་ཡ་རྒྱུ་མཚན་རེད་པ་འདུག་ཡིན། ཁོ་རང་གིས་གང་ལྟར་ཡང་ང་ཚོའི་ད་ལྟ་བོད་པའི་རིག་གཞུང་འདིའི་ཐོག་ལ་ཨ་ནི་ག་ལ་བར་ཧ་ལས་པའི་གི་སྐུ་ལས་སྐྱོན་མཁན་དེ་འདྲ་སོང་ཡིན་ཙང་། བྱ་དགའ་དེ་ངེས་པར་དུ་ད་ཁོ་རང་དངོས་གནས་དྲང་གནས་འོས་ཤིང་འཚམས་པ་ཕུལ་དགོས་ཡག་ཅིག་ངེས་པར་དུ་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་ལ་བརྟེན་བྱས་ནས་ཚང་མས་ད་ཅིག་མོས་མཐུན་ཐོག་ནས་བྱ་དགའ་ཅིག་ཕུལ་དགོས་ཀྱི་འདུག། ཡང་འདི་ལོའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་རྟེན་འབྲེལ་གྱི་ཉིན་མོ་དང་སྟབས་བསྟུན། དབུས་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་པར་སྐྲུན་ཞུས་པའི་ཐོག་ཁོང་གིས་བརྩམས་པའི་དྲང་ངེས་ཤེས་བྱ་གཅིག་བསྡུས་ཞེས་པའི་ཕྱག་དེབ་གསར་པ་ཞིག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུའི་འཁྲུངས་སྐར་གྱི་མཛད་སྒོའི་ཐོག་དབུ་འབྱེད་གནང་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།